བྱང་ལུགས་གསོ་བ་རིག་པའི་དངུལ་ཆུའི་ལམ་བུ། ཡུན་རིང་མ་སོང་བར་སྟེང་ཆེན་གཉིས་ལ་སྲས་མོ་ཞིག་འཁྲུངས་ཤིང་མཚན་ལ་རྡོ་རྗེ་ཚེ་རིང་ཞེས་གསོལ། སྐྱེས་པར་དབང་བའི་མིང་ཞིག་སྲས་མོར་གསོལ་བ་ལས་རྣམ་རྒྱལ་གྲགས་བཟང་གི་སྲས་མོ་བདེ་ཐང་ངང་འཚར་ལོངས་ཡོང་བའི་རྩེ་གཅིག་ཐུགས་སྨོན་མཚོན། ནམ་མཁའ་འབུམ་ནི་ངང་རྒྱུད་རིང་ལ་ཐུགས་གཤིས་འཇམ་པ་དང་། རྣམ་རྒྱལ་གྲགས་བཟང་མཆོག་ལ་བཀའ་གསུང་ཅི་སྒྲུབ་ཞུ་གི་ཡོད། ལྕམ་གྱི་དོ་ཁུར་ཞབས་ཏོག་འོག་གང་ཉིད་ཀྱི་འཚོ་གཞེས་སྤྲོ་བ་དང་ལྡན། ཡིན་ན་ཡང་ཁོང་གི་དལ་འབྱོར་འཚོ་བར་ཞེན་ཆགས་ནས་མི་བཞུགས་པར་གསོ་བ་རིག་པའི་གཞུང་ལུགས་ཕྱག་བཞེས་ལ་བརྩོན་པ་ལྷུག་གཏོང་སྤུ་ཙམ་ཡང་གཏོང་མི་གནང་། དེའི་དུས་སུ་ཁོང་གི་མཚན་སྙན་གྱི་གྲགས་པ་ལ་སྟོད་ལྷོ་བྱང་རྒྱུད་དུ་ཁྱབ་ནས་ཉིན་ལྟར་ས་ཐག་རིང་བའི་ནད་པའི་ཚོགས་ཁོང་གི་སར་རྒྱུགས་ཡོང་། ཐག་རིང་གི་ནད་པར་སྨན་བཅོས་བྱེད་བཞིན་ཁོང་གི་སེམས་ངལ་དེ་བས་ཆེ་རུ་འགྲོ་གི་ཡོད། དེ་ལྟར་མང་བའི་ནད་པ་རང་ས་རང་གནས་སུ་སྨན་བཅོས་བྱེད་མི་ཐུབ་པས། གལ་ཏེ་ཛ་དྲག་གི་ནད་རིགས་བྱུང་ན་ལྔ་ལམ་དུ་འགྲོ་བར་སྒུག་ནས་སྡོད་རྒྱུ་རང་ཡིན། དེ་ལྟར་བསམ་བཞིན་རྣམ་རྒྱལ་གྲགས་བཟང་གི་དགོངས་བཞེད་ཅིག་ཐུགས་ལ་འཁྲུངས་པ་ནི། གསོ་རིག་སྨན་གཞུང་སློབ་གཉེར་གྱི་འཛིན་གྲྭ་ཞིག་བཙུགས་ཏེ་རང་གི་གསོ་རིག་སྨན་བཅོས་ཀྱི་ཤེས་བྱ་དང་ལག་རྩལ་བརྒྱུད་སྤྲོད་མཛད་རྒྱུ་དང་སྨན་པ་རྒྱ་ཁྱབ་ཏུ་གསོ་སྐྱོང་གནང་རྒྱུ་དེ་ཡིན། རྣམ་རྒྱལ་གྲགས་བཟང་མཆོག་གིས་གསོ་རིག་སློབ་གཉེར་འཛིན་གྲྭ་ཚུགས་འགོ་ཚུགས་སོང་། ཐེངས་དང་པོའི་སློབ་ཕྲུག་མི་གྲངས་25ལས་གྲུབ་པ་དེ་ནི། དཔལ་དུས་ཀྱི་འཁོར་ལོའི་རིགས་ལྡན་25འི་གྲངས་ཚད་བཞིན་རྟེན་འབྲེལ་མཚོན་པར་འདོད། ཁང་མིག་ཆེན་པོ་དེ་ཙམ་མ་ཡིན་པ་ཞིག་གི་ནང་དུ། སློབ་ཕྲུག་རེའི་གདན་ཆུང་རེའི་ཐོག་ཏུ་སྐྱིལ་ཀྲུང་མར་འཁོད་ཅིང་རྣམ་རྒྱལ་གྲགས་བཟང་གིས་སློབ་ཕྲུག་རྣམས་ལ་ཁ་གཏད་དུ་བཞུགས་པ་དང་། མདུན་དུ་དཔེ་རིང་གི་ཟིན་བྲིས་བཞག་ཡོད། སློབ་མ་རྣམས་མཉམ་དུ་སྐད་གདངས་མཐོ་པོས་གསོ་རིག་སྲོལ་འབྱེད་གཡུ་ཐོག་ཡོན་ཏན་མགོན་པོར་སྨོན་ཚིག་བཏོན། རྣམ་རྒྱལ་གྲགས་བཟང་མཆོག་གིས་དགེ་བའི་བཤེས་གཉེན་གནང་བའི་དབུ་དེ་ནས་ཚུགས། འདི་ནི་དུས་རབས་དབྱེ་མཚམས་ཀྱི་དོན་སྙིང་ལྡན་པའི་འཆད་ཁྲིད་ཅིག་ཡིན། རྣམ་རྒྱལ་གྲགས་བཟང་ནི་མེས་པོ་གོང་མ་གཞུང་ལུགས་འཆད་ཁྲིད་གནང་མཁན་ཇི་བཞིན་གསོ་རིག་རྒྱུད་བཞི་གཞིར་བཟུང་གནང་བ་དང་། ཡང་གསར་གཏོད་རང་བཞིན་གྱི་ས་མཐོ་གྲང་ངད་ཀྱི་ནད་རིགས་སྨན་བཅོས་དང་། སྨན་རྒྱུ་འཐུ་བའམ། སྨན་གྱི་སྦྱོར་སྡེབ་ཐད་ཉམས་ཞིབ་གཏིང་ཟབ་གནང་བ་དེ་ནི། མེས་པོ་གོང་མས་ཞབས་བཅགས་མ་མྱོང་བའི་ཁྱབ་ཁོངས་ཀྱི་ལམ་བུ་ཞིག་ཡིན་པ་དང་། རང་ཉིད་ཀྱི་ཉམས་མྱོང་ཕྱོགས་བསྡོམས་གནང་བ་ཞིག་ཀྱང་ཡིན། ས་ཡུལ་དེ་གའི་དོན་དངོས་དང་འོ་ཆུ་བཞིན་འདྲེས་པ་ལྟར་གྱི་གསོ་རིག་གཞུང་ལུགས་འཆད་ཁྲིད་ལ་བུ་སློབ་ཚོས་དགའ་བསུ་གུས་མོས་ཚད་མེད་ཐོབ། བུ་སློབ་ཁྲོད་ནས་དེ་སྔོན་གསོ་རིག་གཞུང་ལུགས་ཐད་ལ་ཐོས་བསམ་ཞུ་མྱོང་ཡོད་པ་ཚོས་ད་རིང་བཀའ་ཁྲིད་ཀྱི་ཡིད་དབང་རབ་ཏུ་འཕྲོག་སྟེ་དེ་བས་སྤྱི་བོའི་གཙུག་ཏུ་བཀུར། སློབ་བུ་དེ་དག་གི་ཁྲོད་དུ་མིའི་ཉི་མ་མཐོང་བ་དོན་ལྡན་ཞེས་པ་ཁྱད་དུ་འཕགས་པའི་སྣོད་ལྡན་ཞིག་ཡོད་པ་དང་། རྣམ་རྒྱལ་གྲགས་བཟང་གིས་རྟག་པར་སློབ་བུ་དེ་དང་སློབ་ཁྲིད་དང་། གསོ་རིག་སྐོར་གྱི་གནད་དོན་རྣམས་བཀའ་བསྡུར་གནང་ནས་རིམ་གྱིས་བྱ་གཞག་ཐོག་གི་སེམས་མཐུན་དུ་གྱུར། རྣམ་རྒྱལ་གྲགས་བཟང་མཆོག་སྨན་བཅོས་དང་སློབ་ཁྲིད་ཕྱག་རྩོམ་བཅས་ཀྱི་འགན་བར་ཐུགས་རྩེ་གཅིག་སྒྲིམ་མཛད་བཞིན་པའི་དུས་རིམ་ནང་། སྲས་མོ་ཡང་རིམ་བཞིན་འཚར་ལོངས་བྱུང་སྟེ་འཇིག་རྟེན་མཐུན་འཇུག་གི་ན་ཚོད་ཟིན། སྲས་མོར་ཟས་གོས་འགྲོ་འདུག་ལོངས་སྤྱོད་ཡོང་ཆེད་དང་། ཁྱིམ་གཞིས་འདྲ་མཉམ་ཡོང་སླད། རིན་སྤུངས་རྒྱལ་རྒྱུད་ཀྱི་ནོར་བུ་ཚེ་རིང་ཞེས་པའི་འདུན་མར་གཏོང་གནང་མཛད། ཡིན་ནའང་། དུས་ཡུན་རིང་པོ་མ་བསྡད་པར་རིན་སྤུངས་ནས་སྲས་མོ་སྙུན་བྱས་སྐུ་ཚེ་མ་ཟིན་པའི་བཀྲ་མ་ཤིས་པའི་གཏམ་ངན་འབྱོར། ཐུགས་སྐྱོ་གདུང་དྲག་པོས་རབ་ཏུ་གནང་བའི་དུས་སུ། གང་ཉིད་ཀྱི་གཅུང་པོ་དཀོན་མཆོག་ལེགས་པའང་འཇིག་རྟེན་ཕྱི་མར་གཤེགས། ཤི་རེ་ན་སྨན་པའི་ཕ་ཡང་ཤི། བརླག་རེ་ན་སྔགས་པའི་ཕ་ཡང་བརླག་ཞེས་པའི་དམངས་ཁྲོད་ཤོད་སྲོལ་དེ་རྣམ་རྒྱལ་གྲགས་བཟང་མཆོག་གི་ལུས་ཐོག་ཏུ་བབས། ཁོང་གསོ་རིག་གཞུང་ལུགས་ལ་ནང་བྱན་ཆུབ་ཅིང་། དཀར་ནག་རྩིས་ཀྱི་མཁྱེན་པ་རྒྱས། དེ་ནི་ངེད་ཀྱི་ལས་དབང་བརྗོད་པ་རང་ཡིན། ཁོང་གིས་དེ་ལྟར་གསུངས་བཞིན་སྤྱན་ཆབ་ལྷུང་ལྷུང་དུ་བཞུར། ཁོང་གི་ཚབ་ཏུ་ལ་སྟོད་བྱང་གི་མངའ་འབངས་བདག་སྐྱོང་མཁན་གཅུང་པོ་དེ་ཞིང་དུ་གཤེགས་ཤིང་། གཅུང་པོ་གཞན་ནམ་མཁའ་རྡོ་རྗེ་ད་དུང་ན་ཚོད་མ་སྨིན་པར་མངའ་འབངས་སྐྱོང་ནུས་བྲལ། བྱ་ཐབས་ཟད་པའི་གང་ཉིད་སླར་ཡང་ལ་སྟོད་བྱང་གི་བདག་པོའི་ཁྲི་ལ་མི་བཞུགས་ཐུ་མེད་དུ་གྱུར། དེ་ལྟར་ན་ཡང་རང་གི་གཅེས་པའི་བྱ་གཞག་གཡུག་མི་ཕོད་པར། ཕྱོགས་གཅིག་ནས་ལ་སྟོད་བྱང་གི་བདག་སྐྱོང་ལས་ཉེ་བ་དང་། ཕྱོགས་གཅིག་ནས་རྒྱུན་མི་ཆད་པར་གསོ་རིག་སྨན་གཞུང་དོན་གཉེར་དང་བསྟན་བཅོས་གསར་རྩོམ་གྱི་ལས་ལ་ཞུགས། སྐབས་འགར་ཕྱོགས་གཉིས་སུ་དཀའ་གནད་འཕྲད་དེ་ཐུགས་མོག་པོར་གནས་སྐབས། ད་ནི་ན་ཚོད་ཀྱང་དེ་ཙམ་དུ་སླེབས་ཟིན་པས་དལ་ལྷོད་དུ་སྡོད་རན་པ་མིན་ནམ་ཞེས་ཐུགས་དབུས་སུ་དྲི་རྟགས་བཀོད། དེའི་དུས་སུ་སྐྱེས་མཆོག་ཁྱད་འཕགས་ཅན་ཞིག་ཕེབས་པ་དེས་གང་ཉིད་ལ་མཛད་པ་མཐའ་འཁྱོངས་ཀྱི་སེམས་ཤུགས་དེ་སྔར་བས་རབ་ཏུ་རྒྱས། གང་དུ་ཕེབས་མཁན་དེ་ནི་བོད་མི་ཀུན་ལ་རྒྱུས་མངའ་ཆེ་བའི་གྲུབ་ཆེན་ཐང་སྟོང་རྒྱལ་པོ་ཡིན་ནོ། འགྱུར་མེད་བདེ་ཆེན་གྱིས་མཛད་པའི་ཐང་རྒྱལ་རྣམ་ཐར་ནང་སྐབས་དེའི་སྐྱེས་ཆེན་དམ་པ་གཉིས་ཀྱི་མཇལ་འཕྲད་སྐོར་གསལ་པོར་བཀོད་ཡོད་དེ། སྤྱི་ལོ་1447ལོར་གྲུབ་ཆེན་མཆོག་ལྕགས་ཟམ་བཟོ་སྐྲུན་ཕྱིར་ ལྷ་གདོང་ནས་འཁྲུངས་གཞིས་ལ་སྟོད་བྱང་དུ་ཕེབས། སྐུ་འཁོར་དང་བཅས་བདེ་འཇགས་ངང་བྱང་པ་བདག་པོའི་ཕོ་བྲང་ལ་འཛེགས་ཕེབས་ཏེ། རྣམ་རྒྱལ་གྲགས་བཟང་མཇལ་མ་ཐག་བཞད་རྒན་དཀར་པོར་ཆིག་སྦྱིན་གནང་ཞིང་། བདག་གི་དགེ་ལས་ས་ཕྱོགས་ཀུན་ཏུ་ཁྱབ། ལམ་ཡིག་ནང་ནས་ངེད་ཀྱི་མི་དང་དངོས་པོ་གང་ཡོད་ཁྱེད་ཀྱི་ལྷོ་བྱང་ང་གསུམ་ལ་ཐོངས་ཤིག་གསུངས། རྣམ་རྒྱལ་གྲགས་བཟང་གི་མངའ་སྡེ་ལ་སྟོད་བྱང་ཙམ་རང་ཡིན་མོད། ཐང་སྟོང་རྒྱལ་པོས་ལ་སྟོད་ལྷོ་དང་ཐ་ན་མངའ་རིས་ཀྱང་ཁོང་གི་མངའ་སྡེར་གསུངས། རྣམ་རྒྱལ་གྲགས་བཟང་གིས་དེ་ནི་རྟེན་འབྲེལ་དུ་གཟིགས་ནས་དགྱེས་ཚོར་ཆེས་ཆེར་སྐྱེས་བྱུང་བ་དང་། མོག་པོའི་སེམས་ངལ་ཡང་འཇའ་ལྟར་ཡལ། དགུང་ལོ་87་ལ་ཕེབས་པའི་གྲུབ་ཆེན་མཆོག་དབུ་སྐྲ་དུང་ལྟར་དཀར་ལ་ཞལ་མདངས་ལས་འོད་འཕྲོ་ཞིང་། འདི་ལྟར་བྲེལ་ཀྱང་གཙང་པོའི་ཁ་ལ་ལྕགས་ཟམ་དང་གྲུ་ཤན་བཟོ་སྐྲུན་ལས་ལ་དགའ་བས་བྲེལ། ང་ནི་53་ཙམ་ལ་ད་དུང་རྒས་སུ་བརྩི་ནུས་སམ། ངལ་གསོ་རྒྱག་ཕོད་དམ། གྲུབ་ཆེན་ཐང་སྟོང་རྒྱལ་པོའི་གསུང་འཁྲུལ་བ་ཇི་བཞིན་རྣམ་རྒྱལ་གྲགས་བཟང་མཆོག་ཕྱིས་ཀྱི་མཛད་འཕྲིན་རབ་ཏུ་རྒྱས་ཏེ། གང་ཉིད་ཀྱི་མཚན་སྙན་ལ་སྟོད་ལྷོ་དང་སྟོད་མངའ་རིས་ཀྱི་ཕྱོགས་སུའང་ཁྱབ་པ་དང་། ལ་སྟོད་ལྷོའི་མངའ་ཁོངས་ནང་ཁུལ་འཆམ་མཐུན་མ་བྱུང་དུས་རྣམ་རྒྱལ་གྲགས་བཟང་གིས་བར་འདུམ་མཛད་ན་གཞི་ནས་ལྷིང་འཇགས་སུ་གྱུར་བ་དང་། ལྷག་པར་དུ་གང་གིས་གསར་གཏོད་མཛད་པའི་བྱང་ལུགས་གསོ་བ་རིག་པའི་གཞུང་ལུགས་དེ་རྗེས་སུ་སྟོད་ལུགས་སུ་གྲགས་པ་ནི། གཞུང་ལུགས་དེ་ལ་སྟོད་ལྷོ་དང་མངའ་རིས་སོགས་ས་མཐོ་གྲང་ངད་ཆེ་བའི་སྟོད་ཀྱི་ས་ཕྱོགས་ཀུན་ཏུ་ཁྱབ། གྲུབ་ཆེན་ཐང་སྟོང་རྒྱལ་པོ་དང་ཞལ་མཇལ་བྱུང་བའི་རྗེས་སུ། རྣམ་རྒྱལ་གྲགས་བཟང་གིས་མི་རྟག་པའི་ཆོས་ཉིད་ཐུགས་ལ་དེ་བས་བཅངས་ཤིང་། ཕྱག་སྨྱུག་དལ་མེད་བསྟན་བཅོས་གསར་རྩོམ་ནང་དུ་ཞུགས་ནས། དགུང་ལོ་80་ཕེབས་སྐབས་སུ་སྐུ་ཚེའི་མཐའ་མཇུག་གི་གསོ་རིག་གཞུང་ལུགས་བསྟན་བཅོས་ཡན་ལག་བརྒྱད་པ་ཐམས་ཅད་ཀྱི་སྙིང་པོ་བསྡུས་པ་ཡིད་བཞིན་ནོར་བུ་རིན་པོ་ཆེ་མཛད། རྣམ་རྒྱལ་གྲགས་བཟང་མཆོག་གིས་སྐུ་ཚེ་གང་པོར་གསོ་རིག་གཞུང་ལུགས་པོ་ཏི་བཅུ་གྲངས་མཛད་ཡོད་ཅིང་། དེའི་ནང་ནས་ཤས་ཆེ་བ་བསྟན་བཅོས་ཀྱི་མཆན་འགྲེལ་ཡིན། དེ་ལས་ང་ཚོས་མཐོང་ཐུབ་པ་ནི། གང་ཉིད་ཀྱི་ཐུགས་ནུས་གཙོ་བོ་གསོ་རིག་རྒྱུད་བཞི་ཡི་མཆན་འགྲེལ་དང་བྱང་ལུགས་སྨན་གཞུང་གི་མ་ལག་གསར་གཏོད་ཐོག་བཞག་གནང་འདུག་དེའི་ནང་ནས་བསྟན་བཅོས་ཁག་ཅིག་ད་ལྟའང་གསོ་རིག་གཞུང་ལུགས་ཀྱི་སློབ་དེབ་གལ་ཆེན་དུ་བཞག་ཡོད། རྣམ་རྒྱལ་གྲགས་བཟང་མཆོག་ཞིང་དུ་ཕེབས་ལ་ཉེ་བའི་དུས་སུའང་བུ་སློབ་མིའི་ཉི་མ་མཐོང་བ་དོན་ལྡན་ལ་གསོ་རིག་གི་སློབ་གྲྭ་ལེགས་པར་གཉེར་དགོས་ཞེས་བཀའ་མངགས་གནང་རྒྱུ་མ་བསྙེལ་བ་གནང་ཡོད། སྤྱི་ལོ་1475་ལོའི་ཟླ་བ་5་པའི་ཚེས་6་ཉིན། རིགས་ལྡན་རྣམ་རྒྱལ་གྲགས་བཟང་མཆོག་དགུང་ལོ་81་ལ་ལྷུན་སྡིངས་སུ་དགོངས་པ་གཞན་དོན་དུ་གཤེགས། ཉིད་ཀྱི་བུ་སློབ་མིའི་ཉི་མ་མཐོང་བ་དོན་ལྡན་གྱིས་བཤེས་གཉེན་དམ་པའི་མཛད་འཕྲིན་རླབས་པོ་ཆེ་རྒྱུན་འཛིན་གྱིས་ལྷུན་སྡིངས་སུ་གསོ་རིག་སྨན་གཞུང་སློབ་གཉེར་མཛད། ཆ་རྐྱེན་ཞན་པའི་དུས་སུ་གོང་གི་སློབ་གྲྭ་དང་ཟླ་སྒྲིལ་བཏང་ནས་དོན་གཉེར་ཅན་ཇི་སྙེད་ཅིག་གསོ་སྐྱོང་བྱས་པ་དང་། གོམ་གང་མདུན་སྤོས་ངང་བྱང་ལུགས་གསོ་རིག་གཞུང་ལུགས་མ་ལག་འཐུས་ཚང་གཏིང་ཟབ་ཏུ་བཏང་ནས་དམངས་ཁྲོད་དུ་དེ་བས་དར་ཁྱབ་ཏུ་གྱུར། ཟུར་ལུགས་གསོ་རིག་གི་སྲོལ་གཏོད་སློབ་དཔོན་ཟུར་མཁར་མཉམ་ཉིད་རྡོ་རྗེ་མཆོག་གིས་ཀྱང་བུ་སློབ་མངགས་ཏེ་བྱང་ལུགས་ཀྱི་ཐུན་མིན་གཞུང་ལུགས་ཉམས་ལེན་མཛད་པ་མ་ཟད། མིའི་ཉི་མ་མཐོང་དོན་ལྡན་དབུས་སུ་སློབ་སྟོན་གནང་བར་གདན་འདྲེན་ཞུས། རྣམ་རྒྱལ་གྲགས་བཟང་མཆོག་གི་ཡང་སློབ་བསོད་ནམས་ཡེ་ཤེས་རྒྱལ་མཚན་ཀྱང་ལྷག་བསམ་དག་པ་ཞིག་ཡིན། སྤྱི་ལོ་1563་ལོར་བྱང་པ་དང་རིན་སྤུངས་ཟླ་སྒྲིལ་འཆར་བའི་འགལ་ཟླ་བྱུང་། ཁོང་ནི་གཡུལ་འཐབ་ཀྱི་ཐད་ནས་དམག་སར་སླེབས་པ་དང་། སྐུ་ཚེ་ཉེན་ཁར་ཐུག་སྐབས་ཐོག་མར་དགོངས་པར་འཆར་བ་ནི་བྱང་ལུགས་ཀྱི་དོན་ཡིན་ཞིང་། བྱང་ལུགས་གསོ་རིག་མ་ལག་རྒྱུན་འཛིན་ལ་ཐུགས་བྲེལ་གྱིས་ཆེད་མངགས་དམག་ས་ནས་ལ་སྟོད་བྱང་ལ་ཕོ་ཉ་མངགས་ཏེ། ངའི་ལག་རྒྱུན་འཛིན་མཁན་བུ་དམག་འཁྲུག་ནང་ཚེ་ལས་འདས་སོང་བས། ང་ལ་ཡོད་པའི་ཆིག་བརྒྱུད་ཀྱི་མན་ངག་མྱུར་དུ་བརྒྱུད་སྤྲོད་བྱེད་དགོས་པར་བརྟེན། མགྱོགས་མྱུར་དུ་བློ་གཏད་བཅོལ་རུང་བའི་བློ་རིག་རྣམ་པར་བཀྲ་བའི་བུ་སློབ་ཅིག་མན་ངག་ལེན་པར་གཏོང་ཤོག་ཅེས་མངགས། གཏམ་བརྗོད་དེ་དང་དེ་འདྲའི་ནང་ནས་ང་ཚོས་བྱང་ལུགས་གསོ་རིག་གི་ས་བོན་ལས་ལོ་ཏོག་རབ་ཏུ་རྒྱས་པའི་རྒྱུ་མཚན་ངེས་ཤེས་ཐུབ། དེ་ནི་བྱང་ལུགས་གསོ་རིག་གསར་གཏོད་པ་དེ་དག་གི་སྐུ་ཚེ་གང་པོའི་ལེགས་སྐྱེས་དང་ཚེ་སྲོག་བློས་བཏང་གིས་རྒྱུན་འཛིན་པ་གཅེས་སྐྱོང་གནང་བ་ཞིག་རང་ཡིན། ལོ་རྒྱུས་ཀྱི་ཡིག་ལམ་དུ་འཁོད་པར། བྱང་བདག་ཁྲི་དཔོན་རིམ་བྱོན་གྱི་དཀའ་སྤྱད་དང་ལེན་ངང་བྱང་ལུགས་གསོ་རིག་གཞུང་ལུགས་ཀྱི་ཚེ་སྲོག་རྒྱུན་སྲིང་གནང་ཐུབ་པ་དང་། དེ་ས་མཐོའི་གཅེས་ནོར་དུ་གྱུར་ནས་ཀུན་གྱིས་བརྒྱུད་སྤྲོད་བྱས། སྤྱི་ལོ་1613་ལོའི་གཡས་གཡོན་དུ་གཙང་པ་རྒྱལ་པོས་ལ་སྟོད་བྱང་གི་སྲིད་དབང་མགོ་རྟིང་བསློགས། ཡིན་ནའང་གཙང་པ་སྡེ་སྲིད་ཀྱིས་བྱང་ལུགས་གསོ་རིག་གཞུང་ལུགས་ཉམས་རྒུད་དུ་འགྲོ་བློས་མ་བཟོད་པར་རང་གི་ཕོ་བྲང་བསམ་འགྲུབ་རྩེར་བོད་ལུགས་གསོ་རིག་གི་སློབ་གྲྭ་ཞིག་བཙུགས་ནས་དྲང་སྲོང་འདུས་པའི་གླིང་ཞེས་མིང་བཏགས། གཙང་པ་རྒྱལ་པོའི་སྲིད་དབང་མགོ་རྟིང་བསློགས་རྗེས་སུ་སློབ་གྲྭ་དེ་སྐབས་ཤིག་རིང་བར་མཚམས་ཆད། རྗེས་སུ་ལྔ་པ་ཆེན་པོའི་གཟིགས་སྐྱོང་ཐོབ་སྟེ་སློབ་གྲྭ་བསྐྱར་གསོས་ཀྱིས་བྱང་ལུགས་གསོ་རིག་སློབ་གཉེར་རྒྱུན་མཐུད་ཐུབ་པ་བྱུང་། བགྲང་བྱ་500་ལྷག་ཙམ་རིང་བྱང་ལུགས་གསོ་རིག་གི་སྔོན་བྱོན་གྲངས་མེད་ཀྱིས་ གསར་གཏོད་ངང་བྱང་ལུགས་གསོ་རིག་རྒྱུན་འཛིན་དང་གོང་འཕེལ་བཏང་བས། དེ་ཉིད་སྐྱེ་བོ་ཀུན་གྱིས་དང་ལེན་བྱས་པ་དང་རིམ་བཞིན་གངས་ལྗོངས་ཡོངས་སུ་དར་ཁྱབ་ཏུ་འཕེལ། ཆོས་ལུགས་ཀྱིས་མི་རྣམས་ཀྱི་བསམ་པའི་འདུ་ཤེས་གཙོ་བཟུང་བྱེད་པའི་དུས་རབས་ལ། ས་གནས་ཤིག་གི་རྗེ་དཔོན་གྱི་ཆབ་སྲིད་མཛད་རྗེས་དགོན་པ་དང་སྐུ་གསུང་ཐུགས་རྟེན་བཞེངས་རྒྱུ་འབྲེལ་བ་དམ་པོ་ཡོད། རྣམ་རྒྱལ་གྲགས་བཟང་མཆོག་ཁྲི་དཔོན་ཡིན་པའི་ངོས་ནས་དེ་ལས་མ་འདས་པ་དང་ཡང་སྒོས་སུ་ཉིད་ཀྱི་སྙིང་ཉེ་འགའ་དུས་མིན་ངང་འཇིག་རྟེན་ཕྱི་མར་གཤེགས་པས་དཀར་ཕྱོགས་དགེ་བའི་མཛད་པས་ཚེ་འདས་རྣམས་ལ་རྗེས་འཇུག་བྱེད་པ་དེ་ཡང་ཁོང་གི་འདོད་འདུན་ཡིན། གང་ཉིད་ཀྱི་ཐུགས་སུ་གྲགས་ཅན་གྱི་ངམ་རིང་ཆོས་སྡེར་འཇིག་རྟེན་དུ་གྲགས་པའི་སྐུ་གསུང་ཐུགས་རྟེན་ཇི་ལྟ་བུ་ཞིག་བཞག་དགོས་པའི་སྐོར་ལ་དགོངས་བཞེས་གནང་བའི་སྐབས། ཁོང་གིས་བཤེས་གཉེན་བོ་དོང་པ་དང་རྒྱལ་སྲས་གཞོན་ནུ་ཆོས་རྗེས་ལོ་ངོ་200ལྷག་གི་གོང་དུ་ཁྲོ་ཕུ་ལོ་ཙཱ་བས་ཁྲོ་ཕུ་བྱམས་ཆེན་བཞེངས་ནས་འགྲོ་དོན་བསམ་གྱིས་མི་ཁྱབ་པ་བྱུང་། བྱང་པའི་མངའ་འོག་གི་མི་སེར་རྣམས་ཀྱང་ལམ་ངན་བསལ་ཏེ་མཇལ་བར་འགྲོ་དགོས་ཀྱི་ཡོད། གལ་ཏེ་ངམ་རིང་ཆོས་སྡེར་དེ་དང་འདྲ་བའི་བྱམས་ཆེན་བཞེངས་ཐུབ་ན་དེ་ཡང་འགྲོ་དོན་བསམ་གྱིས་མི་ཁྱབ་པ་ཡིན་ཞེས་གྲོས་གཞི་བཏོན། རྣམ་རྒྱལ་གྲགས་བཟང་གིས་དགྱེས་པའི་སྒོ་ནས་དེ་བཞིན་ཞལ་བཞེས་གནང་སྟེ། སྤྲུལ་པའི་བཟོ་བོ་མ་ནུ་པཱ་ལ་འཁོར་བཅས་བལ་པོ་ནས་བཀུག་པ་དང་སྦྲགས། བོད་ཡུལ་གྱི་གྲགས་ཅན་གསེར་ཟངས་སོགས་རིན་པོ་ཆེའི་རིགས་ཀྱི་ལག་ཤེས་མཁས་པ་གང་ན་སུ་མཆིས་ངམ་རིང་དུ་གདན་འདྲེན་ཞུས། སྐབས་ཤིག་རིང་ལ་ངམ་རིང་ཆོས་སྡེའི་ནང་གསེར་ཟངས་ལྕགས་རིགས་ཀྱི་དུང་ཆོས་ཀྱི་སྐད་སྒྲ་དང་ཨར་ལས་ངལ་རྩོལ་གྱི་གླུ་དབྱངས་མཉམ་དུ་འདྲེས་པའི་འདུ་ལོང་འཁྲུག་ཆས་ཁེངས། ཁོ་བོས་རྩོམ་ཡིག་དེ་བྲི་བའི་སྐབས་སུ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱིས་རྩད་གཅོད་བྱས་ཀྱང་ངམ་རིང་ཆོས་སྡེའི་བྱམས་ཆེན་གྱི་སྐུ་ཚད་དང་བཞེངས་པའི་དུས་ཡུན་སོགས་ཤེས་རྟོགས་ལག་སོན་མ་བྱུང་། འོན་ཀྱང་ཁྲོ་ཕུ་བྱམས་ཆེན་གྱི་སྐུ་ཚད་ཁྲུ་80དང་། བཞེངས་པར་དུས་ཡུན་ལོ་ངོ་10ཙམ་འགོར་འདུག་པ་ཤེས་བྱུང་། དེ་ལས་ཚོད་དཔག་བྱས་ན། ངམ་རིང་ཆོས་སྡེའི་ལས་བྱེད་ཀྱང་ལོ་མང་དྲགས་པར་གདོན་མི་ཟ། ས་གནས་ཁག་གི་འགོ་དཔོན་གྱི་འགྲན་བསྡུར་དང་ངོམ་སྟོན་གྱིས་ཆོས་ལུགས་སྒྲིག་ཆས་མི་ཉུང་བ་སྐྱེད་སྲིང་བྱུང་། དེ་ནས་ཡང་ལོ་30འི་རྗེས་རིན་སྤུངས་དཔོན་ནོར་བུ་བཟང་པོས་རྒྱུ་སྟོབས་མི་ཞུམ་པར་ངམ་རིང་ཆོས་སྡེའི་འཆར་འགོད་པ་གདན་དྲངས་ནས་ཐོག་བརྩེགས་དགུ་ཅན་གྱི་རོང་བྱམས་ཆེན་བཞེངས། ལོ་ཟླའི་འཁོར་ལོའི་འགྲོས་དང་བསྟུན་ནས་བྱམས་ཆེན་དེ་གསུམ་གྱི་མཚན་སྙན་གང་སར་ཁྱབ་སྟེ་གཙང་གི་བྱམས་པ་རྣམ་གསུམ་ཞེས་གྲགས། ཕྱོགས་བཞི་མཚམས་བརྒྱད་ནས་དད་ལྡན་མཆོད་མཇལ་བའི་འདུ་འགོད་འཕྱུར། སྐབས་དེ་དུས་གསེར་ཟངས་སྐུ་བརྙན་གྱི་རྒྱལ་པོ་བཀྲ་ཤིས་ལྷུན་པོའི་བྱམས་ཆེན་འཇིག་རྟེན་དུ་བྱོན་པར་ད་དུང་ལོ་ངོ་400ལྷག་ཡོད། རྣམ་རྒྱལ་གྲགས་བཟང་གི་སྐུ་ཚེར་ད་དུང་སྒྱུ་རྩལ་གྱི་བརྩམ་བྱ་སྤུས་ལེགས་ཤིག་ཡོད་པ་ནི་དཔལ་དུས་ཀྱི་འཁོར་ལོའི་བློས་བསླངས་དཀྱིལ་འཁོར་དེ་ཡིན་ཞིང་། དེ་ནི་དགུང་ལོ་40འི་སྐབས་བྱུང་བའི་བརྩམ་བྱ་ཞིག་གོ། ཤོད་སྲོལ་ལྟར་ན། ངམ་རིང་བྱམས་ཆེན་མ་བཞེངས་གོང་གི་ལོ་དེར་རྣམ་རྒྱལ་གྲགས་བཟང་མཆོག་ལ་དཔལ་དུས་ཀྱི་འཁོར་ལོ་འདྲ་མིན་སྣ་ཚོགས་ཀྱི་བཟོ་དབྱིབས་མནལ་ལམ་དུ་རྨིས། དེས་ན་གཞོན་དུས་དཔལ་དུས་ཀྱི་འཁོར་ལོའི་གཞུང་ལུགས་ཐོས་བསམ་མཛད་པའི་མཁྱེན་རབ་ལ་ཀུན་སློང་བྱུང་ནས་སྐུ་ངོ་མས་གྲུབ་ཚུལ་འཆར་འགོད་མཛད་དེ་གསེར་དངུལ་གྱི་བཟོ་བོ་གདན་འདྲེན་ཞུས་ནས་དཔལ་དུས་ཀྱི་འཁོར་ལོའི་བློས་བསླངས་དཀྱིལ་འཁོར་བཞེངས་འགོ་ཚུགས། དཀྱིལ་འཁོར་དེ་ཉིད་བཞེངས་གྲུབ་སྟེ་ཕོ་བྲང་དུ་བཞུགས་སུ་གསོལ་སྐབས། གང་ཉིད་ཀྱི་ལྷ་ལྕམ་ནམ་མཁའ་འབུམ་གྱིས་རང་གི་རིན་ཆེན་ནོར་བུའི་རྒྱན་ཆ་རྣམས་ཞལ་འདེབས་སུ་ཕུལ་ནས་དཀྱིལ་འཁོར་ལ་ཕྲ་རྒྱན་བསྒྲོན་ཏེ་རང་གི་ཁྱོ་བོར་གུས་བཀུར་མཚོན་པ་བྱས། འོན་ཀྱང་རྣམ་རྒྱལ་གྲགས་བཟང་གིས་དེ་དུས་ག་ལ་མཁྱེན་ནམ། བགྲང་བྱ་180འི་རྗེས་ལ་གཉེན་ཚན་ཡིན་པའི་གཙང་པ་སྡེ་སྲིད་ཀྱིས་ལ་སྟོད་བྱང་ལ་དཔུང་འཇུག་བྱས། ཉམས་ཞན་གྱི་མཐའ་མཇུག་བྱང་བདག་བཀྲ་ཤིས་སྟོབས་རྒྱས་རི་རྩེའི་ཕོ་བྲང་སྲོག་ལ་བསྡོས་ནས་བསྲུངས་ཏེ། ཡིན་ན་ཡང་གཙང་པ་སྡེ་སྲིད་ཀྱིས་ཟ་ཆུ་ལེན་པའི་ལམ་བུ་བཀག་པ་དང་མཐར་གཡུལ་འཁྲུག་གིས་ཕོ་བྲང་དང་དགོན་གནས་ལ་གཏོར་སྐྱོན་ཉམས་ཆག་ཚབས་ཆེན་བཟོས། གཡུལ་ལས་རྒྱལ་བའི་གཙང་པ་སྡེ་སྲིད་ཕུན་ཚོགས་རྣམ་རྒྱལ་ཡང་། ངོ་མཚར་འབུམ་གྱིས་ཕྱུག་པའི་དཔལ་དུས་ཀྱི་འཁོར་ལོའི་བློས་བསླངས་དཀྱིལ་འཁོར་དེར་ཉམས་ཆག་གཏོང་མ་བཟོད་པར་རྟག་བརྟན་དམ་ཆོས་གླིང་དུ་གདན་དྲངས་ནས་རང་གི་སྲོག་སྐྱོབ་དྲིན་ཆེན་རྩ་བའི་བླ་མ་ཏཱ་ར་ནཱ་ཐར་ཕུལ། མི་ལོ་30ཙམ་གྱི་རྗེས་སུ་དགའ་ལྡན་ཕོ་བྲང་གི་སྲིད་གཞུང་བཙུགས་ཏེ་རྟག་བརྟན་དམ་ཆོས་གླིང་དགེ་ལུགས་པའི་གྲུབ་མཐར་བསྒྱུར་བ་དང་། དཔལ་དུས་ཀྱི་འཁོར་ལོའི་བློས་བསླངས་དཀྱིལ་འཁོར་དེ་ཉིད་ཕོ་བྲང་པོ་ཏཱ་ལར་གདན་འདྲེན་ཞུས་ཏེ། དུས་འཁོར་ལྷ་ཁང་ནང་དུ་བཞུགས་སུ་གསོལ། ད་ལྟའི་དུས་སུ། ཡུལ་སྐོར་བ་རྣམས་ཀྱིས་ངོ་མཚར་སྲིད་ན་དཀོན་པའི་རིན་པོ་ཆེ་དེ་མཇལ་བའི་སྐབས་སུ། དེའི་ལྷུམས་སུ་ཞུགས་པའི་བཀའ་བརྒྱུད་གཏམ་རྒྱུད་ཤེས་མཁན་གྱི་སྐྱེ་བོ་ག་ཚད་ཡོད་དམ།